ཨོ་རྣམ་པ་ཚོ་ད་ཞོག་ཁོག་བསྲེགས་རྩི་ཟེར་དེ་ཤ་མེད་ཀྱི་ཞལ་ལག་ནང་ནས་ཨ་ནི་ཞིམ་པ་ཅིག་ལ་བརྩི་གི་ཡོད་རེད་པ། འདི་བཟོ་དུས་ཙམ་པ་ལ་ཡ་ཨ་ནི་ཞོག་ཁོག་ད་སོ་སོའི་འདམ་ཡག་རེད། ག་རེ་བཟོས་ནའི་འགྲིག་གི་ཡོད་རེད། ག་ད་འདི་ཚོའི་གྲས་ཞོག་ཁོག་ཁ་ཤས་ཨ་ནི་ཅིག་པགས་པ་ནག་པོ་དེ་འདྲས་དེ་ཡང་པགས་པ་ཏོག་ཙམ་དཀར་པོ་སེར་པོ་དེ་འདྲས་ད་ཞོག་ཁོག་ལ་ཡ་རིགས་བཞི་ཙམ་འདུག་ཨ། དེ་ནང་ནས་ཡང་དེ་ལྟ་དུས། ཁ་ཤས་ཡང་ལྗང་ཁུ་དེ་འདྲས་ད་ཡིན་ནའི་ག་རེ་དགོས་ཀྱི་ཡོད་རེད་ཟེར་ན། འོ་དེ་དེ་བྱས་ཨ་ནི་གལ་ཆེ་ཤོས་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ཞོག་ཁོག་ཏོག་ཙམ་མཁྲེགས་པོ་རབ་ཅིག་དགོས་ཀྱི་ཡོད་རེད། མཁྲེགས་པོ་རབ་ཅིག་ཡོད་ན་ཡག་གི་ཡོད། དེ་གང་ཆེན་པོ་རབ་བྱས་ད་རེས་ཞོག་ཁོག་དམར་མོ་དེ་ཉོས་འདུག་ཨ། ཁོ་ཚོས་དམར་མོ་དེ་ཏོག་ཙམ་ཆེན་པོ་རབ་བྱས་དང་པོ་དེ་ལ་པགས་པ་བཤུ་དགོས་འདུག་ཨ། ཞོག་ཁོག་འདུག་པགས་པ་དེ་གས་བཤུས། པགས་པ་བཤུས་ཚར་སོང་ལེབ་དེ་ནས་གྲི་གཅིག་གིས་ཏོག་ཙམ་གཏུབ། གཏུབ་དུས་ཁོ་ལེབ་ལེབ་བྱེད་དགོས་པ། ཨ་ནི་ང་བལ་གང་བཞག་དུས་གྲུ་བཞི་ལྟ་གི་བསྡད་ཡོད་པ། དེ་གཏུབ་དུས་ཙམ་པ་འདུག་སྐྲ་མདུད་གཅིག་པ་བྱས་སྐྲ་བུ་སྐྲ་བུ་བྱས། འདི་ཁོ་ཞོག་ཁོག་དེ་ཡང་གཏུབ་ཚར་དུས་ཙམ་པ་ན་ལམ་སང་ཚོས་གཞི་འགྱུར་འགྲོ་བ་བྱས་ཙང་གང་མགྱོགས་མགྱོགས་ལག་པ་མགྱོགས་པོ་དགོས་རེད་ཟེར་བ་ད། ཞོག་ཁོག་གཏུབ་དུས་དེ་བྱས་ཨ་ནི་བསྲེགས་རྩི་ཡག་པོ་གཏུབ། གཏུབ་ཚར་སོང་ན་ཨ་ནི་ཆུ་གྲང་མོའི་ནང་ལ་སྦངས། ད་ཞོག་ཁོག་ཁ་ཤས་ཅིག་གིས་ཨེ་སིཌ་ཟེར་བ་དེ་ཅིག་མང་པོ་ཞིག་ཐོན་ཡག་ཡོད་རེད། དེ་ཡིན་ན་ཆུ་བཤལ་ཅིག་ཡིན་ཞིག་དང་། ཁ་ཤས་ཡང་ཞེ་དྲག་ཐོན་ཡག་ཡོད་མ་རེད། དེ་མེད་ན་འདུག་བྱས་ཆུའི་ནང་ལ་སྦངས་ཚར་སོང་ན། ད་ཚུར་ཐོག་མ་གཉིས་དེ་ཚུར་དཀར་པོ་ཐོག་མ་གཉིས་དེ་ཞིག་བླུགས། འོ་འདུག་སེ། ཁོ་འདི་ན་དེ་ཆུ་ཁོལ་ནང་ལ་དཀྲུག་དཀྲུག་བྱས་ཨ་ནི་ཆུའི་ནང་ལ་ཡང་སྦངས་བཞག་པ་ཡིན་ན་སྐར་མ་30་ཙམ་ཞིག་སྦངས་བཞག་ཡིན་ན། འདིའི་བར་དེ་ཁོ་རའི་ནང་གི་ཅིག་གི་ཐོན་ཡག་དེ་གའི་ཚ་བ་ཨེ་སིཌ་ཟེར་བ་ཐོན་ཡག་དེ་དེ་གའི་ཐོན་དགོས་རེད་པ། འདིའི་བར་དེ་ལ་ཡང་ད་སིམ་ལ་མིར་ཅིག་ཟེར་བ་སོ་ལོ་སྔོན་པོ་དེ་འདྲས། ཚོས་གཞི་སྣ་ཁ་གཉིས་བྱས། འདི་ནང་ལོགས་ཀྱི་དྲ་བ་དེ་ཚོ་ནས་བྱས་ཕར་མེད་པ་བཟོས་པ་ཡིན་ན་རུ་ང་བ་བྱས་ན་དེ་བྱས་ཁམས་གཙང་ལ་བྱེད་པ། གཏུབ་དུས་ཙམ་པ་ལ་ཞོག་ཁོག་བསྲེགས་རྩི་ནང་བཞིན་ཡིན་མ། བསྲེགས་རྩི་ཕྲ་བུ་ཕྲ་བུ་མ་གཏུབ་གཏུབ་ཕྲ་བུ་ཕྲ་བུ་དེ་གཏུབ། གཏུབ་ཚར་དེ་ནས་ཨ་ནི་བཙོང་ལྗང་ཁུ། བཙོང་ལྗང་ཁུ་དེ་ཁ་ཐུག་མེད་པ་བྱས་འདུག་ས་ལ་ཡ་དེ་ཕར་ས་ལ་ཡ་དེ་བསྲེགས་རྩི་ཆགས་འགྲོ་དགོས། འོ་དེ་བྱས་དེ་བྱས་ཚར་བ་ཨ་ནི་ཞོག་ཁོག་དེ་ཚུར་བཙགས། ད་གཟིགས་དང་དེ་ཞོག་ཁོག་ག་འདྲས་ཚོས་གཞི་ཡག་པོ་འདུག་རྦད་དེ་དཀར་རྐྱང་བྱས་ཨ་ནི་རྦད་ཁོ་ཡིན་རྒྱུ་བྱས་ན་སྐྲ་བུ་ཤུབ་ཤུབ་བར་དེ་ལས་ཨ་ནི་རྦད་དེ་ཅིག་ཁྲག་ཁྲག་ཅན་དུ་ལོག་རེ་བསྡད་ཀྱི་འདུག་ཨ་ཚོ། འོ་དེ་ཡིན་དུས་ད་ཐབ་ཀ་ལ་ཡ་ཚལ་སླང་བཀལ་དེ་སྒང་ལ་སྣུམ་ཤ་ཚ་བླུགས། སྣུམ་དེ་དྲོད་ཅོག་ཙེ་ཡོད་དུས་ཙམ་པ་ལ་ཡ་ཨེ་མ་དང་སི་པན་སྐམ་པོ། སི་པན་སྐམ་པོ་ཁོ་ཁ་བཅག་བྱས་བླུགས་འདུག་ཨ། གྲོ་དེ་གས་མར་ཐོན། འདིའི་གྲོ་དེ་སྣུམ་ནང་ལ་ཡ་ཐིམ་ཡོང་གི་འདུག་ཨ། དེ་གས་ཚང་མ་བྱས་ཚར་སོང་ན། ཚོས་གཞི་མ་འགྱུར་ཙེ་ནས་ཚུར་བཏོན་འོང་ད། དེ་གས་ཚང་མ་ཚུར་བཏོན། སྣུམ་དེ་ཁམས་གཙང་མ་བཟོས། དེ་སྒང་ལ་ཡ་ད་ཅི་ང་ཚོ་གཏུབ་བཞག་པའི་བཙོང་ལྗང་ཁུ་དེ་བླུགས། བཙོང་ལྗང་ཁུ་དེ་ཞབས་ཕྱི་ངོས། དེ་ཚར་ད་ལམ་སང་དེ་སྒང་ཞོག་ཁོག་དེ་བརྒྱབ། ད་ནི་དཀྲུག་དཀྲུག་ཡང་སེ་བྱས་བྱས་བརྔོས་ད་དེ་འདུག་སེ་སྣུམ་ནང་ལ་ཡ་སྣུམ་ཚང་མ་ལ་འདྲེས་པ་བྱས། འོ་དེ་བྱེད་དུས་ཙམ་པ་ད་ཡག་པོ་བྱུང་། ཞོག་ཁོག་གི་ད་དེ་ལ་ཡ་དུམ་དུམ་རེ་བྱུང་བ་བསྟན་ཐུབ་མ་རེད་པ། འདི་ཞོག་ཁོག་དེ་ཚོས་གཞི་གྱུར་སོང་ན་འདི་ག་ལ་ང་གི་སིམ་ལ་མིར་ཅིག་རེད། ད་སོ་ལོ་སྔོན་པོ་དེ་བླུགས། ཡག་པོ་ཞིག་དེ་བྱས། འདི་ཚར་སོང་དེ་ག་འདི་ཚུར་དེ་ཚུར་བླུགས། ཨ་ནི་ཅི་ནི་དེ་བརྒྱབ། ཨ་ནི་དཀྲུག་དཀྲུག་ཡག་པོ་བརྒྱབ། གཞན་པ་གི་སྨན་སྣ་ག་གེ་དགོས་དགོས་མ་རེད་ད། འོ་དེ་ཚུར་དེ་ཚུར་བླུགས་སོང་བ། ཅི་ནི་དེ་བརྒྱབ། ཚུར་དང་ཅི་ནི་དེ་བརྒྱབ་དུས་ཡང་བྲོ་བ་དེ་མ་འདྲ་ཞིག་རེད། ད་ཡག་པོ་ཚོས་སོང་ན་ཨ་ནི་ཚྭ་དེ་བརྒྱབ། ཚྭ་དེ་བརྒྱབ་ནས་དཀྲུག་དཀྲུག་ཡག་པོ་བྱས་བྱས་ཚར་སོང་ན། ཞོག་ཁོག་ཚོས་ད་ཚུར་བཏོན་ཡ། ཞོག་ཁོག་ག་ཚོད་ཚོས་ཡོད་རེད་ཟེར་ན་བརྒྱ་ཆ་ཕལ་ཆེར་95་ཙམ་ཚོས་དགོས་ཡོད་རེད། གཞན་བརྒྱ་ཆ་100་ཚོས་པ་ཡིན་ན་ཞོག་ཁོག་ཡང་སྡུག་འགྲོ་བ། བརྒྱ་ཆ་95་ཚོས་བྱས་པ་ཡིན་ན་ནང་ལ་ཡོད་མ་རེད། འོ་དེ་འདྲས་བྱས་འདི་སྲིད་ད་ད་ཚོས་གཞི་ད་དེ་གའི་ཚང་མ་ཅིག་མཆོད་དུས་ཙམ་པ་དཔེ་བྲོ་བ་ཆེན་པོ། མི་དེ་ཚོས་ཅིག་ཞལ་ལ་ཡ་མཆོད་དུས་ཙམ་པ་ཨ་ནི་ཞལ་རྒྱུ་ཞིག་ད་ཚིར་ཚིར་བྱས་བྱས་འདུག་བ། ད་དེ་འདྲས་བྱས། ཞོག་ཁོག་བསྲེགས་རྩི་ཐ་ལི་གང་བཟོས་པས་ནི་ད་ཁོང་ཚོས་ཧབ་ཐོབ་བརྒྱབ་ནས་ཁྱུག་ཅིག་ལ་ཡ་མཆོད་སོང་། འོ་དེ་འདྲས་བྱས། ད་བཟོ་སྟངས་རེད་འདུག་འོ་དེ་འདྲས་རེད། རྣམ་པ་ཚོ་ལ་ཡ་ཞུ་ཡ་ལ་ཡ། འོ་ཨ་ནི་སོ་སོ་སོ་དེ་འདྲས་བྱས་བྱས་ནི་གཟིམ་ཁང་ལ་ཡ། ག་ལེ་ག་ལེ་དེ་བརྙན་པར་དེ་གཟིགས་ཀྱིན་གཟིགས་ཀྱིན་སྦྱངས་གནང་བ་ཡིན་ན་ཡག་པོ་ཆགས་ཡོད་རེད། ཚོ་གྲོགས་མཆོག་རྣམ་པ་ཚོ་ལ་ཡ་འཚམས་འདྲི་ཞུས་ཡོད། ད་མཉམ་དུ་ལ་ཡ་ཨ་ནི་ཁ་སང་དེ། ད་ལྟ་ཞོག་ཁོག་བསྲེགས་རྩི་སྦྱངས་བྱས་ད་བཟོ་ཡི་འདུག་དེ། རྣམ་པ་ཚོ་ཅིག་གཟིགས་དང་། ཨོ་ཞོག་ཁོག་བསྲེགས་རྩི་ཞོག་ཁོག་དཔེ་ཞིམ་པོ་ཞེ་དྲག་འདུག་ག་ཨོ་དེ་ཁོང་ཚོ་ད་ཞིམ་ད་ཤོད་བྱས་པས་དེ་ཞོག་ཁོག་མ་རེད་ད་ལབ་འདུག་ག་འོ་ད་དེ། ཨོ་ལགས་སོ། ཨ་ནི་ཀྲིང་མོ་དེ་ཞོག་ཁོག་ཡིན་ད། ཀྲིང་མོ་དེ་ཞོག་ཁོག་ཡིན་ད། ད་དེ་རིང་ཞོག་ཁོག་